ཨོ་ལ་ཁ་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། ཁ་སང་རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་ནང་ལ་ངའི་ངོས་ནས་ངོ་སྤྲོད་ཞུ་ཡ་དེ་རྦད་དེ་གཏིང་བརྗེད་ཕྱིན་ཤག་དགོངས་སེལ་དང་སྦྲགས་ནས། ཨོ་དེའི་ཚབ་དེ་ད་ལྟ་ལྷ་སའི་དངོས་བྱུང་བདེན་དཔང་གི་ལོ་རྒྱུས་ནང་ནས་ས་བཅད་གཅིག་གཉིས་ཅིག་ཨ་ནི་ཐོ་འགོད་དེ་མར་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོ་ལྷ་སའི་དངོས་བྱུང་བདེན་དཔང་བྱས་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡ་གི་ས་བཅད་35། ད་ལྟ་ལྷ་སའི་ནང་ལོགས་ལ་ད་ཐུན་མོང་མ་ཡིན་པའི་བཞི་ཚན་ཁག་21ཡོད་པའི་ནང་ལོགས་ནས་ཐོ་འགོད་ངོ་སྤྲོད་ཞུ་ཡ་དེ་ལྷ་སའི་ཡ་མོན་ཁག་བཞི་ཟེར་དེ་ནས་མར་ངོ་སྤྲོད་ཞུ་གི་ཡིན། ད་ལྷ་ས་གྲོང་ཁྱེར་ལ་ཡོད་པའི་ང་ཚོ་ཡ་མོན་ཁག་བཞི་ཟེར་ཡ་དེ། དང་པོ་དེ་ཁ་གླིང་ཡ་མོན་བྱས། གཉིས་པ་དེ་མི་སྐྱིད་ཡ་མོན། གསུམ་པ་དེ་གྲྭ་བཞི་ཡ་མོན། བཞི་པ་དེ་ཁྲོམ་གཟིགས་སྒང་། དེ་བཞི་ལ་ཡ་ལྷ་སའི་ཡ་མོན་ཁག་བཞི་ཟེར་གྱི་ཡོད་རེད། ད་དེ་ཡ་མོན་ཟེར་ཡ་དེ་སྔོན་མ་རྒྱ་ནག་མན་ཇུ་གོང་མའི་སྐབས་ཀྱི་ད་ལྟ་བོད་སྡོད་སྐུ་ཚབ་ད་ལྟ་ཨམ་བན་གྱི་སྡོད་གནས་ཀྱི་ཁང་པའི་མིང་ལ་ཡ་མོན་ཞེས་ལབ་ཀྱི་ཡོད་རེད། འོ་ད་དེ་རེད། ད་ཡ་མོན་སྐོར་དེ་ལ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་བརྩམས་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། རྒྱ་ནག་གི་གོང་མ་ཁང་ཤིས་ད་ལྟ་ཁྲི་ལོ་48པ། 1709ལོ་ནས་བྱས་པ་ཅིག་གིས་ང་ཚོ་བོད་སྡོད་ཨམ་བན་ཨ་ནི་བོད་ལ་ཡར་བཏང་ཡག་གི་ཐོག་མར་འགོ་ཚུགས་པའི། འོ་དེ་ཚོ་རྒྱུ་མཚན་དང་བཅས་པ་དེ་ཚོ་བཀོད་བཞག་ཟེར། དེ་ཡིས་སྔོན་མ་རྒྱ་ནག་གོང་མས་བཀས་མངགས་པའི་ཨ་ནི་ཨམ་བན་དེ་ཚོ་ང་ཚོ་བོད་སྡོད་ཨམ་བན་ཡིན་པའི་དབང་དུ་བཏང་ནས། ཨ་ནི་གོང་མ་ཁང་ཤིས་ཁྲི་ལོ་48པ་1709ལོ་ནས་བྱས་པ་ཅིག་གིས་ཨ་ནི་མན་ཆིང་རྒྱལ་རབས་ཀྱི་གོང་མ་མཐའ་མ་དེ་ད་ལྟ་ཧ་བོ་ཐ་ཟེར་ཞུན་ཙུང་ཟེར་འོ་ད་དེའི་ཁྲི་ལོ་གསུམ་པ་སྤྱི་ལོ་བྱས་པ་ནས་1911ལོའི་བར་དུ་ལོ་202རིང་ག་རྒྱ་ནག་གིས་བོད་ལ་ཡ་ཨམ་བན་ཟེར་གི་རྒྱ་མིའི་སྐུ་ཚབ། འོ་དེ་ཐེངས་མ་གཏོང་ཐེངས་ཐེངས་མ་148བྱུང་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ང་ཚོ་བློན་ཆེན་ངོ་མའི་གྲས་103བྱས། དེའི་ཁྲོད་དུ་ཚོ་བློན་ཆེན་གཞོན་པ་ཡིན་པ། འོ་དེ་འདྲས་ཀྱི་ལོ་རྒྱུས་འཁོད་བཞག་དེ་འདྲ་ཡིན་དུས་ང་ཚོ་བོད་ཡིག་གི་གཞུང་ཡིག་ནང་ལོགས་ལ་བྱས་པ་ཡིན་ན། མན་ཇུའི་གོང་མ་ཨ་ནི་ཡུང་ཀྲི་ཁྲི་ལོ་ལྔ་པ། 1727ལོ་ལ་ཡ། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐབས་དེ་དུས་ཀྱི་ད་ཆབ་སྲིད་སྐྱོང་མཁན་བཀའ་བློན་ང་ལུམ་སྦྱར་གསུམ་གྱི་ད་ལྟ་དད་སྦྱིན་པ་ཏུ་སྲས། ཨ་ནི་དབུས་གཙང་ལ་ཡ་ང་ཚོ་ནང་ཁུལ་གྱི་དུས་ཟིང་བྱུང་བའི་རྗེས་ལ། བོད་གངས་ཅན་གྱི་ལྗོངས་ལ་ཡ་ཨམ་བན་སེང་གེ་ཟེར་གྱི་ད་འདི་བོད་སྡོད་ཨམ་བན་ལ་བསྐོ་བཞག་བྱས་པ་ནས་བྱས་པ་ཅིག་གིས་རྒྱ་མིའི་ཨམ་བན་བོད་ལ་ཐོག་མར་འགོ་བཙུགས་པ་རེད་ཅེས་འོ་ད་འདི་གསལ་ཤག་ད་འདི་ནས་1750ལོ་ལ་ང་ཚོ་བོད་སྡོད་ཨམ་བན་ལ་སོགས་པ་རྒྱ་རིགས་དེ་ཚོ་ཨ་ནི་བོད་ནས་མར་རྒྱ་ནག་ལ་ཕྱིར་འབུད་བཏང་ཡོད་རེད། དེའི་རྗེས་ལ་1911ལོ་ལ་ཆ་བཞག་པ་ཡིན་ན་སུན་ཀྲུང་ཧྲེང་གིས་འགོ་ཁྲིད་བྱས་པའི་ད་ལྟ་གསར་བརྗེའི་ལས་འགུལ་གྱིས་ཨ་ནི་མན་ཇུ་གོང་མའི་སྲིད་གཞུང་གཏོར་བྱས། ཀྲུང་ཧྭ་མིན་གོ་སྲིད་གཞུང་ཟེར་དེ་བཙུགས་བྱས། དེ་བཙུགས་པ་ཡིན་པ་ཡིན་ཙང་ཨ་ནི་བོད་སྡོད་ཨམ་བན་དེ་ཚོ་ཡང་བོད་ནས་མར་ཕྱིར་འཐེན་བྱེད་དགོས་ཡག་གི་གནས་ཚུལ་བྱུང་ཡོད་རེད། ད་ཞིབ་ཕྲ་རྣམ་པ་ཚོས་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཁག་གི་ཡིག་ཆ་ཁག་ལ་གཟིགས་པ་ཡིན་ན་ཞིབ་ཕྲ་མཁྱེན་རྟོགས་ཡོང་གི་རེད་པ། འོ་ད་དེ་གཅིག་རེད། ད་དེ་ནས་ཡ་མོན་ཁག་བཞིའི་ནང་ལོགས་ནས་ཡ་མོན་དང་པོ་དེ་ཁ་གླིང་ཡ་མོན་ཟེར་དེ་རེད། ཁ་གླིང་ཡ་མོན་ཟེར་དེ་ལྷ་སའི་ད་ལྟ་ཏུ་རི་པཎྜི་ཏའི་རྟོགས་བརྗོད་ནང་ལོགས་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། སྔོན་མ་ང་ཚོ་ལྷ་ས་གྲོང་ཁྱེར་གྱི་ནུབ་ཕྱོགས་ཨ་ནི་ཀླུ་སྦུག་གི་ས་ཆ་ལ་ཡ་སྔོན་མ་གླིང་ག་ཆེན་པོ་ཅིག་ཡོད་པ། འོ་གླིང་ག་དེ་ལ་ཡ་ཨ་ནི་བོད་སྡོད་ཨམ་བན་གྱི་ལས་ཁུངས་ཚུགས་ཡུལ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྡོ་རིང་གི་གཟིམ་ཤག་རྒྱ་སྐྱེད་གནང་བའི་སྐབས་ལ། ཨ་ནི་ཡ་མོན་རྙིང་པ་དང་ས་ཆ་ཕར་ཚུར་བརྗེ་པོ་བརྒྱབ་པ། འོ་དེ་འདྲས་ཡིན་པའི་གནས་ཚུལ་ཅིག་ད་ལྟ་ཏུ་རི་པཎྜི་ཏའི་རྟོགས་བརྗོད་ནང་ལ་གསལ་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཀླུ་སྦུག་ལྕམ་ཆུང་སྒོ་མོ་ཟེར་ཅིག་ཡོད་རེད། འདི་སྔོན་མ་ད་ལྟ་རྡོ་རིང་བསྟན་འཛིན་དཔལ་འབྱོར་སྐུ་ན་ཆུང་ཆུང་གི་སྐབས་ལ་ད་ལྟ་རྡོ་རིང་གི་འཁྲིས་དེར་ཡ་ཨ་ནི་ཀླུ་སྦུག་གི་ད་ལྟ་ཀླུ་སྦུག་གི་གླིང་ག་ཆུང་ཆུང་ཅིག་ཡོད་པ་དེ་སྔོན་མ་ད་ལྟ་བོད་སྡོད་ཨམ་བན་གྱི་ཡ་མོན་སྡོད་ཁང་ལ་ཡ་ཕར་བླངས་པ་རེད། དེའི་ཚབ་ལ་ཡ་ཨ་ནི་ཡ་མོན་རྙིང་པ་ད་ལྟ་བསམ་གྲུབ་ཁང་གསར་ཟེར་གྱི་རྡོ་རིང་ལ་ཚུར་ཚབ་ལ་ཚུར་བྱུང་བའི་སྐོར་དེ་ཚོ་དེ་ཚོ་རྡོ་རིང་པཎྜི་ཏའི་རྣམ་ཐར་ནང་ལ་གསལ་ཡོད་རེད། འོ་དེའི་ཐོག་ནས་ང་ཚོ་ཁ་གླིང་ཡ་མོན་ཟེར་ཡ་དེ་ས་ཆ་ག་པར་ཆགས་ཡོད་མེད་ལ་སོགས་པ་དེ་རྡོ་རིང་པཎྜི་ཏའི་རྟོགས་བརྗོད་ནང་ལ་གསལ་བ་དེ་རེད། ད་དེ་ནས་གཉིས་པ་དེ་མི་སྐྱིད་ཡ་མོན་ཟེར་ཡ་དེ་རེད། མི་སྐྱིད་ཡ་མོན་ཟེར་ཡ་དེ་དེང་སང་བྱས་པ་ཡིན་ན་བོད་ལྗོངས་ལྷ་ས་གྲོང་ཁྱེར་རྡོ་སེང་གེ་ལམ་ལ་ཡོད་པའི་ང་ཚོ་བོད་ལྗོངས་མང་ཚོགས་སྒྱུ་རྩལ་ཁང་གི་མདུན་ངོས་དེ་ལ་ཡོད་རེད། དེང་སང་བྱས་པ་ཡིན་ན་བོད་དམག་ཁུལ་ཁང་གི་སྣེ་ལེན་ཁང་གཉིས་པ་གནས་ས་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་སྔོན་མ་ད་59འི་གོང་ལ་ཡིན་པ་ཡིན་ན་ཨ་ནི་མེ་ཏོག་སྐྱེད་ཚལ་བྱས་ཚེ་ཨ་ནི་དེ་ལ་ཡང་ལྕང་གསེབ་དང་མེ་ཏོག་གི་ལྡུམ་ར་ལ་སོགས་པ་ཡོད་པའི་འོ་ས་ཆ་དེ་ཆགས་བསྡད་ཡོད་རེད། ས་ཆ་དེ་ང་ཚོ་སྡེ་དཔོན་བཞིའི་ནང་ལོགས་ནས་སྡེ་དཔོན་དགའ་བཞི་བ་ཟེར་ནས་མི་འདུག་ཡང་ན་ རྡོ་རིགས་པཎྜི་ཏའི་དོ་དམ་འཛིན་སྐྱོང་བྱེད་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་བར་སྐོར་གྱི་ནུབ་ལ་ཡོད་པའི་ཨ་ནི་རྡོ་རིང་གི་ཁང་པའི་ད་ལྟ་ལྷོ་ཡི་ངོས་དེ་ལ་ཡང་ཨ་ནི་རྒྱ་མིའི་ཨམ་བན་གྱི་ད་ལྟ་སྐུ་སྲུང་དམག་མི་སྡོད་ས་ཅིག་ཡོད་པ། འོ་དེ་གཉིས་གཉིས་ས་ཆ་ཕར་ཚུར་བརྗེ་པོ་བརྒྱབ་བྱས་ཨ་ནི་ཀླུ་སྦུག་ལ་ཡང་ད་ལྟ་ཨམ་བན་གྱི་ཡ་མོན་གསར་པ་དེ་གསར་རྒྱག་བྱས་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་ང་ཚོ་མི་སྐྱིད་ཡ་མོན་ཟེར་གྱི་མིང་དེ་འབོད་སྟངས་དེ་དེ་ནས་བྱུང་བ་རེད། ད་དམག་སྒར་ལ་སོགས་པ་ཨ་ནི་གཞི་རྒྱ་ཆེན་པོ་ཡོད་པའི་ཐོག་ལ་ཡ་ཨ་ནི་ནུབ་བྱང་དེ་ལ་ཡ་ད་ལྟ་ཚལ་ཞིང་ཡས་ཧ་ཅང་གི་རྒྱ་ཆེན་པོ་ཡོད་པ། དེ་ནས་འདིའི་མི་སྐྱིད་ཡ་མོན་གྱི་གཞུང་སྒོ་དེ་ཁ་ཤར་ཏུ་ཡིན་པའི་འགྲམ་ལ་ཡ་ཨ་ནི་རྡོའི་སེང་གེ་གཉིས་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་དེའི་ལམ་ཁ་དེ་ལ་ཡ་རྡོ་སེང་གེ་ལམ་བྱས་མིང་དེ་ནས་ཐོགས་པ་རེད། རྡོ་སེང་གེ་ལམ་ཟེར་ཡ་དེ་ད་ལྟའི་ང་ཚོ་ལྷ་ས་ལ་ཡ་མིང་དེ་རང་འཇགས་བསྡད་ཡོད་རེད། མང་ཚོགས་ཀྱི་འབོད་དང་འབོད་མུས་ཡིན་པ་གཅིག་དེ་རེད། ད་འདི་ནས་ཡ་མོན་གསུམ་པ་འདི་གྲྭ་བཞི་ཡ་མོན་ཟེར་དེ་རེད། འདི་ང་ཚོ་ད་ལྟ་ལྷ་ས་གྲོང་ཁྱེར་ད་ལྷ་སའི་ལྟེ་བའི་ཉེ་འདབས་ང་ཚོ་ད་སེ་རའི་ཕྱོགས་ལ་ཡར་འགྲོ་སའི་ལྷ་སའི་བྱང་གི་ཕྱོགས་ཀྱི་ཨ་ནི་གྲྭ་བཞི་བརྒྱུད་ལ་ཡ་སྔོན་མ་ད་ལྟ་རྒྱ་ནག་རྒྱ་མིའི་ད་ལྟ་ཨམ་བན་གྱི་ཡ་མོན་ལས་ཁུངས་དང་དེ་ནང་བཞིན་གྱི་གྲྭ་བཞི་དམག་སྒར་ལ་སོགས་པ། འོ་ད་དེའི་ས་ཆ་རྒྱ་ཁྱོན་བྱས་པ་ཡིན་ན་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་1733་ལོ་ལ་ང་ཚོ་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱིས་ད་ལྟ་རྒྱ་ནག་གི་གོང་མ་ཡུང་ཀྲི་ལ་ཡ་སྙན་ཞུ་ཕུལ་བའི་ལན་ཕེབས་པ་གཞིར་བྱས་པ་ཡིན་ན་གྲྭ་བཞིའི་ཐང་དེ་ལ་ཡ་ཨ་ནི་ཁང་པ་གསར་རྒྱག་བྱས་པ་ནས་བཟུང་ང་གཅིག་གི་ལྷ་ས་ལ་ཡ་ཨ་ནི་ད་ལྟ་བཅའ་སྡོད་དམག་སྤྱི་ཏའོ་ཡི་ཟེར་ཆོས་རེད། ཨོ་ད་དེ་ལ་སོགས་པའི་ཨ་ནི་རྒྱ་མིའི་དམག་མི་500་ལ་སོགས་པ་དེ་ལ་ཡ་སྤོས་བྱས་ཨ་ནི་གྲྭ་བཞི་ཡ་མོན་རེད། དེ་ནང་བཞིན་གྱི་གྲྭ་བཞི་དམག་སྒར་ལ་སོགས་པ་དེ་ནས་བྱུང་བ་རེད་ཅེས། ཨོ་དེ་འདྲའི་ལོ་རྒྱུས་ཁ་ཤས་ནང་ལ་ཐོན་ཡོང་གི་འདུག་ད་སྔོན་མ་ལྷ་ས་གྲོང་ཁྱེར་གྱི་ང་ཚོ་བྱང་ཕྱོགས་ལ་ཡ་ཨ་ནི་གྲྭ་བཞི་དང་ཨ་ནི་ཕྱོགས་གཅིག་ལ་ཡ་ང་ཚོ་བོད་པའི་དམག་སྒར་ཡོད་རེད། ཕྱོགས་གཅིག་ལ་ཡ་ཨ་ནི་གྲྭ་བཞི་བརྟན་བཞུགས་དགོན་པ་ཟེར་ཏེ་ཡོངས་གྲགས་ང་ཚོ་གྲྭ་བཞི་ལྷ་མོ་ཟེར་གི་ཨོ་ད་དེའི་དགོན་པ་ཡོད་ས་དེའི་རྒྱུད་ལ་ཡ་ང་ཚོ་གྲོང་སྨད་གྲྭ་བཞི་ཟེར་ཞུ་གི་ཡོད་རེད། ད་གྲྭ་བཞི་ཡ་མོན་ཟེར་ཏེ་དེང་སང་བྱས་པ་ཡིན་ན་གྲྭ་བཞི་དྲུང་ལྷན་གྱི་ཞིང་པའི་ད་ལྟ་གཡུལ་ཁ་ཟིག་ཡོད་ས་དེ་ལ་ཡ་སྔོན་མ་ཨ་ནི་ག་ཚོད་རེད། རྡོ་ལེབ་རེ་གཅིག་གི་སྒང་ལ་ཡ་རྒྱ་ཡིག་ད་ལྟ་བཀོད་པ་ཁག་གཉིས་ཡོད་རེད། དེ་རིག་གནས་གསར་བརྗེའི་བར་ལ་ཡ་ཨ་ནི་ཉམས་པ་མེད་པ་གནས་ཡོད་རེད། ད་དེའི་རྗེས་ལ་ཡ་ཉམས་ཆག་ཕྱིན་ཡོད་རེད་བ། ད་གྲྭ་བཞི་ཡ་མོན་དང་གྲྭ་བཞི་དམག་སྒར་དང་དེ་ནང་བཞིན་གྱི་གྲྭ་བཞི་གློག་འཕྲུལ་ལས་ཁུངས། གྲྭ་བཞི་རྩིས་ཞིབ་ལ་སོགས་པ། འོ་དེ་འདྲས་ཀྱི་ད་གྲྭ་བཞི་བརྟན་བཞུགས་དགོན་པའི་གཡས་གཡོན་ལ་ཡ་ཆགས་ཡོད་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ང་ཚོ་གྲྭ་བཞི་ཟེར་གྱི་མིང་དེ་གྲྭ་བཞི་ཡ་མོན་ཟེར་གྱི་མིང་ཐོགས་ཡ་དེ་དེ་ནས་བྱུང་བ་རེད། ད་དེ་ནས་ཡ་མོན་བཞི་པ་དེ་ལྷ་སའི་གྲོང་ཁྱེར་གྱི་དབུས་ལ་ཡོད་པའི་གཙུག་ལག་ཁང་གི་བར་སྐོར་གྱི་ད་ཕྱིའི་འཁྲིས་ལ་ཡོད་པའི་ཁྲོམ་གཟིགས་ཁང་ཟེར་ཡ་དེ་རེད། ད་ཡོངས་གྲགས། ཁྲོམ་གཟིགས་ཁང་ཟེར་ཡ་དེ་ད་ལྟ་མན་ཇུ་གོང་མའི་ཨམ་བན་གྱི་ད་བསྡད་ས་ཅིག་རེད། དེ་རྒྱ་ནག་གོང་མའི་ད་ལྟ་སྐུ་ཚབ་ཟེར་ན་མི་འདུག་ཡང་ན་བོད་ལ་ཡ་ཨམ་བན་བཏང་ཡ་གི་ལམ་སྲོལ་ཡོད་པའི་སྲོལ་དེ་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 1727་ལོ་ནས་བྱུང་བའི་བཟོ་འདྲ་ཅིག་ཡོད་རེད། ད་དེ་ནས་བཟུང་ང་གཅིག་གི་ལོ་183་ཙམ་ཕྱིན་པ་རེད། དེའི་ནང་ལོགས་ལ་མན་ཇུ་གོང་མས་ད་བོད་ལ་ཡ་སྔ་ཕྱི་ཨ་ནི་ཨམ་བན་ད་ཅི་གོང་ལ་གྲངས་ཀ་ཞུས་པ་ནང་བཞིན་ཨམ་བན་མང་པོ་ཞིག་བཏང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁག་རིགས་བཞི་བྱུང་ཡོད་རེད། དེའི་ནང་ལ་ད་དངོས་སུ་ང་ཚོ་གྲྭ་བཞི་ག་ཚོད་རེད། དེ་འདྲའི་གི་ཨམ་བན་དེ་ཚོ་བསྡད་སའི་ཡ་མོན་ཁག་བཞི་ཡོད་པའི་ནང་ལོགས་ནས་ད་ད་ལྟ་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ང་ཚོས་དངོས་སུ་ད་མིག་གིས་མཐོང་གི་ཡོད་པ་དེ་ཁྲོམ་གཟིགས་ཁང་མ་གཏོགས་ཨ་ནི་གཞན་དག་ཡོད་མ་རེད། ད་ཁྲོམ་གཟིགས་ཁང་ཟེར་ཡ་གི་མིང་འདི་སྔོན་མ་ལྷ་ས་གྲོང་ཁྱེར་གྱི་ཁྲོམ་ར་ཆེན་པོ་ཞིག་གི་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཁྲོམ་གཟིགས་ཁང་ཟེར་མིང་འདི་ཐོགས་པ་རེད། ད་ཁྲོམ་གཟིགས་ཁང་ཟེར་ཡ་དེ་ཐོག་མར་འདི་ལ་ཡང་ཁང་པ་བརྒྱབ་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་རེད། དེའི་རྗེས་ལ་ཡང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་རྒྱལ་པོ་ལྷ་བཟང་བཞུགས་སའི་ཕོ་བྲང་ཆགས་བསྡད་ཡོད་རེད། ཁང་པ་དེ་ལ་ཡང་པིན་པས་ཡོད་པ་དེ་དེ་ནས་ཡིན་ཟེར་ལབ་ཀྱི་ཡོད་རེད། དེ་སྔོན་མ་ང་ཚོ་ལྷ་སའི་བར་སྐོར་གྱི་བྱང་རྒྱུད་ལ་ཡོད་པའི་ད་ཁང་པ་པིན་པས་ཡོད་པ་དེང་སང་ཁང་པ་དེ་མཐོང་རྒྱུ་ཡོད་རེད། འདི་སྔོན་མ་ཨ་ནི་བོད་སྡོད་ཨམ་བན་གྱི་ད་ལྟ་ལས་ཁུངས་ཡ་མོན་ཚུགས་ས་འདི་འདྲ་བྱས་པ་རེད། དེ་ཡིན་པ་ཡིན་ཙང་ཡ་མོན་ཁག་བཞི་ནང་ལ་ཚུད་ཡ་དེ་རེད། ད་ཁང་པ་དེའི་ནང་ལོགས་ལ་རབ་བྱུང་13་པའི་ལྕགས་རྟ། སྤྱི་ལོ་བྱས་པ་ཡིན་ན་1750་ལོའི་ཟླ་བ་10་པའི་ཚེས་པ་13་ཉིན་མོ་དེའི་ད་ལྟ་བོད་གཞུང་ཨམ་བན་ད་ལྟ་ཧྥུའུ་ཅིན་དང་ལབ་བདུན་ཟེར་ཁོ་གཉིས་གཉིས་ཀྱིས་ད་ལྟ་མི་དབང་ཕོ་ལྷ་བའི་སྲས་ཝང་འགྱུར་མེད་རྣམ་རྒྱལ་ད་ལྟ་གསོལ་སྟོན་ལ་གདན་དྲངས་བྱས་ཨ་ནི་གློ་བུར་དུ་གྲི་བརྒྱབ་བྱས་ཨ་ནི་ལྐོག་གསོད་བྱེད་ས་དེ་ད་ལྟ་ང་ཚོའི་ཡ་མོན་ཁག་བཞིའི་ནང་གི་བཞི་པ་ཁྲོམ་གཟིགས་ཁང་ཟེར་དེ་ཆགས་བསྡད་ཡོད་རེད། རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་པ་དེ། དེ་འདྲ་བྱས་ཝང་འགྱུར་མེད་རྣམ་རྒྱལ་བཀྲོངས་པ་ཡིན་པ་ཡིན་ཙང་ཝང་འགྱུར་མེད་རྣམ་རྒྱལ་གྱི་རྗེས་འབྲང་པ་ད་ལྟ་མགྲོན་གཉེར་བློ་བཟང་བཀྲ་ཤིས་ལ་སོགས་པ་ཁོང་ཚོས་ད་ལྟ་གནས་ཚུལ་དེ་ཤེས་མ་ཐག་ཏུ་ཨམ་བན་གྱི་སྡོད་ས་ད་ལྟ་ཁྲོམ་གཟིགས་ཁང་ལ་ཡང་ཡོང་། ཁྲོམ་གཟིགས་ཁང་དེ་གའི་མཐའ་བསྐོར། ཨ་ནི་དམག་བརྒྱབ་བྱས་ཆུ་ཚོད་ཁ་ཤས་ཅིག་དམག་བརྒྱབ་པའི་ལོ་རྒྱུས་ཡོད་རེད། མཐའ་མ་དེ་ལ་ཡང་ད་ལྟ་མི་དབང་ཕོ་ལྷ་བའི་སྲས་ཝང་འགྱུར་མེད་རྣམ་རྒྱལ་བཀྲོངས་མཁན་གྱི་རྒྱ་མིའི་ཨམ་བན་ད་ལྟ་ཕུའུ་ཅིན་དང་ཨ་ནི་ཕུའུ་ཅིན་གྱི་ད་ལྟ་ལས་རོགས་ལབ་བདུན་ཟེར་དེ་ཁྲོམ་གཟིགས་ཁང་ལ་ཡང་དམར་གསོད་བཏང་བ་རེད། ཨོ་ད་དམར་གསོད་བཏང་ས་དེ་ད་ལྟ་ང་ཚོ་ཁྲོམ་གཟིགས་ཁང་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཨམ་བན་གྱི་སྐུ་སྲུང་བ་དང་ཨ་ནི་དེའི་གཡོག་པོ་ལ་སོགས་པ་མི་100་ལྷག་ཙམ་ཞིག་དུས་ཚོད་གཅིག་ལ་ཡང་ད་ལྟ་ཁྲོམ་གཟིགས་ཁང་གི་ཉེ་འགྲམ་དེ་ཚོ་ལ་ཡང་བསད་པ་ཡིན་པ་ཡིན་ཙང་ཨ་ནི་ས་ཆ་དེ་ལ་ཡང་ཕྱིས་སུ་ང་ཚོ་རྒྱ་འབུམ་སྒང་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད། ཁ་སང་ང་ཚོ་རྒྱ་འབུམ་སྒང་དང་སྤྱི་འབུམ་སྒང་གི་མིང་ཆགས་སྟངས་སྐོར་ལ་ངོ་སྤྲོད་ཞུས་པ་ཨོ་ད་དེ་དང་འབྲེལ་བ་ཡོད་རེད། ད་འདིའི་སྐོར་དེ་ཞིབ་ཕྲ་ང་ཚོ་ད་ལྟ་ལྷ་སའི་སྒང་བཞིའི་སྐབས་ལ་ཁ་སང་ངོ་སྤྲོད་ཞུས་པ་རེད། དེ་ནས་རྣམ་པ་ཚོ་གསན་པ་ཡིན་ན་མཁྱེན་རྟོགས་ཡོང་གི་རེད་པ། ད་ཁྲོམ་གཟིགས་ཁང་དེ་དེང་སང་ང་ཚོ་ཁྲོམ་གཟིགས་ཁང་ཁོ་རང་གི་གྲོང་ཨུ་ཡོན་ལྷན་ཁང་གི་ས་ཁོངས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ཉེ་རབས་ང་ཚོ་ག་ཟེར་རེད། ལྷ་སའི་བར་སྐོར་གྱི་ཕྱོགས་ལ་སོགས་པ་དེ་ཚོ་རང་འཇགས་བསྡད་ཡོད་རེད། ཨ་ནི་དེའི་ནང་ལ་གཙོ་བོ་ང་ཚོ་འགའ་ཤས་ཅིག་གཏོར་བཤིག་བྱས་ནས་རྒྱ་ཁང་ལ་ཡང་བསྒྱུར་རེད། དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་སྔོན་མ་ཁྲོམ་གཟིགས་ཁང་གི་ཁང་ཁུག་དེ་ཚོ་ཇི་ལྟར་གཏོར་བཤིག་བཏང་པའི་སྐབས་ལ་ཨ་ནི་ཁྲོམ་གཟིགས་ཁང་གི་ཁང་པའི་ནང་ལོགས་ནས་རྡོ་རིང་དེ་འདྲ་ཐོན་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱ་ནག་གཞུང་ནས་སྐབས་དེ་དུས་རྡོ་རིང་ལ་སོགས་པ་དེ་གས་ཐོན་པ་ཡིན་ཙང་ཧ་ཅང་གི་གསང་བ་དམ་པོ་བྱས་ནས་ཨ་ནི་ཉར་ཚགས་དང་རྒྱ་ནག་ལ་དབོར་འདྲེན་བྱས་པའི་གནས་ཚུལ་དེ་འདྲས་བྱུང་ཡོད་རེད། སྐབས་དེ་དུས་ཁྲོམ་གཟིགས་ཁང་གི་ཁང་པ་ཕྱོགས་འགའ་ཤས་གཏོར་ནས་རྒྱ་ཁང་བཟོས་པའི་སྐབས་ལ་རྒྱ་མིའི་ད་ལྟ་ལས་བཟོ་བ་འགའ་ཤས་ད་གནས་ཚུལ་ག་རེ་ཡིན་མིན་རྒྱུ་རྐྱེན་དམིགས་བསལ་གསལ་པོ་གང་ཡང་ཡོད་མ་རེད། གློ་བུར་དུ་ཤི་སྐྱོན་བྱུང་བ་དེ་འདྲས་ཀྱི་ཡ་མཚན་གྱི་གནས་ཚུལ་དེ་འདྲ་ཁ་ཤས་བྱུང་ཡོད་རེད། དེའི་ཁུལ་དེ་ལྷ་སའི་ད་ལྟ་ཁྲོམ་གཟིགས་ཁང་གི་གཡས་གཡོན་ལ་ཡོད་པ་དང་ལྷ་སའི་མང་ཚོགས་ཚོ་ལ་ཡང་ངག་རྒྱུན་ལ་ད་ཡོངས་གྲགས་གསུང་སྲོལ་ཡོད་པ་ཅིག་ད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷ་སའི་ཡ་མོན་ཁག་བཞིའི་ནང་ལོགས་ནས་ད་ཁྲོམ་གཟིགས་ཁང་ལ་ཡང་དེང་སང་ཨ་ནི་གྲོང་མི་ལ་སོགས་པ་གནས་སྡོད་བྱེད་ཀྱི་ཡོད་རེད། ད་ཕྱིས་སུ་འགྱུར་བ་ཁ་ཤས་ཅིག་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡན་ཆད་དེ་ལྷ་སའི་ད་ལྟ་ཡ་མོན་ཁག་བཞི་ཟེར་དེ་བྱས། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ལྷ་སའི་རགས་ཆེན་བཞི་ཟེར་དེ་རེད། ང་ཚོ་ཆུ་རགས་ཀྱི་རགས་ཆེན་བཞི་དེ་རེད། ད་ལྷ་སའི་རགས་ཆེན་བཞི་ཟེར་དེ་ཨ་ནི་ཤར་ལ་ཡ་ཇོ་བོ་རགས་ཆེན་དང་གཅིག་ལྷོ་ལ་ཡ་ཐོག་བརྩེགས་རགས་ཆེན་དང་གཉིས། ནུབ་ལ་ཡ་ཆོས་རྒྱལ་རགས་ཆེན་དང་གསུམ། བྱང་ལ་ཡ་ཨ་ནི་བྱེ་མའི་རགས་ཆེན་བྱེ་རགས་བྱས་བྱས། འོ་ད་འདི་བཞི་ལ་ལྷ་སའི་རགས་ཆེན་བཞི་ཟེར་གྱི་ཡོད་རེད། ལྷ་ས་གྲོང་ཁྱེར་གྱི་ད་ཕྱོགས་བཞི་ལ་གནས་བསྡད་ཡོད་རེད། ད་རགས་ཆེན་བཞིའི་ནང་ལོགས་ནས་ཨ་ནི་ཤར་ལ་ཇོ་བོ་རགས། ཇོ་བོ་རགས་ཆེན་ཟེར་དེ་ད་ལྟ་གནས་ཡུལ་དེ་ལྷ་ས་སྐྱིད་ཆུའི་ཟམ་ཆེན་གྱི་ཉེ་འགྲམ་དེ་ལ་ཆགས་བསྡད་ཡོད་རེད། གཉིས་པ་དེ་ཐོག་བརྩེགས་ད་ལྟ་རགས་ཆེན་ཟེར་དེ་གནས་ས་དེ་སྔོན་མ་ད་ལྟ་ཕྱག་མཛོད་གླིང་གའི་རྒྱུད་དེ་ལ་ཆགས་བསྡད་ཡོད་རེད། ད་དེང་སང་བྱས་པ་ཡིན་ན་བོད་དམག་ཁུལ་ཁང་གི་ཤར་གྱི་ངོས་དེ་ལ་ཡང་ང་ཚོ་དྲོད་སྐྱེལ་རླངས་འཁོར་འབབ་ཚུགས་ཅིག་ཡོད་རེད། འོ་ད་དེའི་རླངས་འཁོར་འབབ་ཚུགས་ཡོད་ས་དེ་ལ་སྔོན་མ་ཐོག་བརྩེགས་རགས་ཆེན་ཟེར་དེ་རེད། ད་གསུམ་པ་དེ་ནུབ་ཀྱི་ཆོས་རྒྱལ་རགས་ཟེར་དེ་རེད། དེའི་ཆོས་རྒྱལ་རགས་དེ་གནས་ས་དེ་ང་ཚོ་རྒྱ་མཚོ་སྟོད་སྨད་གཉིས་ཡོད་པའི་ནང་ནས་རྒྱ་མཚོ་སྨད་ཀྱི་ཕྱོགས་ལ་མར་ཡོད་རེད། ད་དེ་ནས་བཞི་པ་དེ་བྱང་དུ་བྱེ་མའི་རགས་ཟེར་དེ་ཡོངས་གྲགས་ང་ཚོ་སེ་ར་དགོན་པའི་ཕྱོགས་ལ་ཡོད་པའི་བྱེ་རགས་ཟེར་དེ་རེད། སེ་ར་དགོན་པའི་མདུན་ལ་ཡོད་པ། པོ་ཏ་ལ་ནས་བརྩིས་པ་ཡིན་ན་ལྷ་སའི་བྱང་ཕྱོགས་ལ་རེད་པ། བྱང་གི་བྱེ་རགས་ཟེར་དེ་རེད། ད་འདིའི་ནང་ལོགས་ནས་ང་ཚོ་རིམ་པ་བྱས་ནས་ངོ་སྤྲོད་ཞུས་པ་ཡིན་ན། དང་པོ་ལྷ་སའི་ཤར་ལ་ཡོད་པའི་ཇོ་བོ་རགས་ཟེར་དེ། ཇོ་བོ་རགས་ཆེན་ཇོ་བོ་རགས་ཁ་ཟེར་དེ་རེད། དེ་ལྷ་ས་གྲོང་ཁྱེར་གྱི་ད་ལྟ་ཤར་ཕྱོགས་སྐུ་འབུམ་ཐང་གྲོང་ཚོའི་ཉེ་འདབས་ལ་ཡོད་པའི་ལྷ་སའི་སྐྱིད་ཆུ་ལ་ཡང་རགས་བརྒྱབ་ཡོད་པའི་ཨ་ནི་ད་ལྟ་རགས་ཀྱི་ཇོ་བོ་དེ་རེད། ཇོ་བོ་རགས་ཁ་ཟེར་དེ་རེད། དེ་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་ལྷ་སའི་སྐྱིད་ཆུ་དེ་ཤོར་ནས་ཨ་ནི་ལྷ་ས་གྲོང་ཁྱེར་ལ་ཡང་ཨ་ནི་ཆུ་ཡི་འཇིགས་པ་ཟེར་ནས་མི་འདུག་ཆུ་ཡི་ཉེན་ཁ་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་རེད། དེ་ཡིན་པ་ཡིན་ཙང་དེའི་རྗེས་ལ་ཡང་ཨ་ནི་ཉང་ཉི་མ་འོད་ཟེར་གྱིས་རྫུ་འཕྲུལ་གྱི་ཐོག་ནས་ཨ་ནི་རགས་རྡོ་གྱེན་ལ་དེད་བྱས་ཨ་ནི་ཇོ་བོ་རགས་རྒྱག་ཟེར་དེ་ཐོག་མར་བསྐྱོན་པ་རེད་ཞེས་གསུང་གི་ཡོད་རེད། དེའི་རྗེས་ལ་ཡང་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཞིག་པོ་བདུད་རྩི་ཨ་ནི་ཆུ་རགས་ཀྱི་ཞབས་འདེགས་ཐེངས་མ་ལན་བཞི་གནང་བ་རེད། དེ་ཁོ་རང་མཚན་དེ་ཞིག་པོ་ཟེར་ཡིན་པ་ཡིན་ཙང་དེའི་མཚན་གྱི་ཆ་ནས་ཨ་ནི་རྟེན་འབྲེལ་མ་འགྲིག་པ་ཟེར་ནས་མི་འདུག་ཡང་ན་རྟེན་འབྲེལ་འཆུག་བྱས་ཨ་ནི་ཕན་ཐོགས་ཞེ་དྲག་མ་བྱུང་བ་དེ་འདྲའི་གསུང་སྲོལ་ཡོད་རེད། ད་དེ་ནས་དེའི་རྗེས་ལ་སྤྱི་ལོའི་དུས་རབས་12པའི་ནང་ལོགས་ལ། གུང་ཐང་བླ་མ་ཞང་གི་སློབ་མ་ད་ལྟ་ལྷ་རྗེ་དགེ་བ་འབུམ་གྱིས་ཨ་ནི་ད་ལྟ་ཆུ་རགས་དེ་ལ་ཡང་ཞིག་གསོ་གནང་བ། ཞིག་གསོ་གནང་བ་ཙམ་མ་ཟད་ཁོ་རང་སྐུ་གཤེགས་པའི་སྐབས་ལ་ཡང་ཨ་ནི་སྐུ་སྨད་ད་ལྟ་རགས་རྡོའི་དཀྱིལ་ལ་ཡང་བཞུགས་པ། འོ་དེ་འདྲའི་ལོ་རྒྱུས་ཁག་ལ་གསུངས་སྲོལ་ཡོད་རེད། ཨ་ནི་སྐུ་གདུང་དེ་ད་ལྟ་ཆུ་རགས་ཀྱི་འགྲམ་ལ་ཨ་ནི་མཆོད་རྟེན་ཅིག་བཞེངས་པའི་ནང་ལོགས་ལ་བཞུགས་སུ་གསོལ་བ་ཡིན་པ་ཡིན་ཙང་ཨ་ནི་མཆོད་རྟེན་གྱི་མིང་དེ་ལ་ཡང་ཨ་ནི་སྐུ་འབུམ་ཐང་ཞེས། འོ་མཚན་ཐོགས་ཡ་དེ་དེ་བྱུང་བ་རེད། ད་ཆུ་རགས་ཀྱི་འཁྲིས་དེ་ལ་ཡ་ཨ་ནི་ང་ཚོ་རྡོ་སྤུངས་རྡོ་ཡི་ཕུང་པོ་རྡོ་སོགས་སྤུངས་པའི་རྡོ་སྤུངས་ཆེན་པོ་ཅིག་ཡོད་རེད། འོ་དེ་ལ་ཡ་ཨ་ནི་ཇོ་བོ་རགས་ཁ་ཟེར་ཡོད་རེད། དེ་ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་ལ་ཡོད་པ་ཡིན་ཙང་ཨ་ནི་ལྷ་སའི་ཇོ་བོ་རགས་ཆེན། འོ་དེ་རེད། ད་འདི་ང་ཚོ་སྤྱི་ལོའི་དུས་རབས་16་པའི་ནང་ལོགས་ལ་ལྷ་ས་གྲོང་ཁྱེར་ལ་ཡང་བསྐྱར་ཨ་ནི་ཆུ་ཡི་འཇིགས་པ་ཆེན་པོ་བྱུང་བ་ཡིན་པ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐུ་དུས་ལ་རྒྱལ་བ་བསོད་ནམས་རྒྱ་མཚོ་མཆོག་ནས་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་འབྲེལ་ལ་ཡང་སྐབས་དེ་དུས་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་གདན་ས་སེ་འབྲས་དགེ་གསུམ་ད་འདིའི་ནང་ནས་གཙོ་བོ་སེ་ར་དང་འབྲས་སྤུངས་ཀྱི་དགེ་འདུན་པ་ཆགས་བསྡད་ཡོད་རེད། འོ་ད་དགེ་འདུན་པ་དེ་ཚོ་གཙོ་བོ་ཞབས་སྐུལ་ཟེར་ནས་མི་འདུག་དགེ་འདུན་པ་ཚོ་ལ་ཡང་སྐུལ་སློང་གནང་བྱས་ལོ་འཆར་ཅན་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་ལ་ལོ་ལྟར་ང་ཚོ་ཆུ་རགས་ཉམས་གསོ་ལ་ཡང་ཨ་ནི་རགས་རྡོ་སྐྱེལ་ཡག་གི་སྲོལ་བཏོད་པ་རེད། དེ་ནས་བྱས་པ་ཅིག་གི་ད་རགས་རྡོ་དེ་ཇོ་བོ་རགས་ག་ཟེར་ར་ཇོ་བོ་རགས་ཆེན་དེ་བྱིན་རླབས་ཅན་ཅིག་ཆགས་པ་རེད། ད་དེ་ནས་བཟུང་ང་གཅིག་གིས་ང་ཚོ་ཇོ་བོ་རགས་གསོ་བྱས་བྱས་ལོ་འཆར་ཅན་བོད་ཟླ་དང་པོའི་ཚེས་པ་25འི་ཉིན་མོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ད་ཚོགས་ཞུགས་ཀྱི་དགེ་འདུན་རྣམ་པ་ཚོས་སོ་སོའི་རང་མོས་ཀྱི་15་མཆོད་པའི་ཚོད་འཛིན་དང་ད་ཁོག་ཏུ་བྱས་བྱས་ཨ་ནི་རྡོ་དེ་འདྲའི་ཇོ་བོ་རགས་རྡོའི་ཆེད་དུ་རྡོ་ཉོས་བྱས་ཨ་ནི་ཇོ་བོ་རགས་རྒྱག་ལ་ཡང་རྡོ་བསྣམས་བྱས། ལྷ་སའི་གྲོང་ཁྱེར་ལ་ཡང་ད་ཆུ་ཡི་འཇིགས་པ་མ་ཡོང་བའི་ཆེད་དུ་ད་ལྟ་རགས་རྡོ་ཁ་གསོས་བརྒྱབ་ཡ་རེད། དེ་ནང་བཞིན་གྱི་སྐབས་དེ་དུས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཨ་ནི་དངོས་སུ་ད་ལྟ་ཇོ་བོ་རགས་ཁ་ལ་ཆིབས་བསྒྱུར་གནང་བྱས་ཨ་ནི་རབ་གནས་གནང་ཡ་ལ་སོགས་པ། འོ་ད་འདི་ཐོག་མར་སྲོལ་གཏོད་ཡ་ལ་སོགས་པ་འོ་དེ་འདྲའི་བྱས་ནས་ཇོ་བོ་རགས་རྡོ་ཟེར་ནས་ང་ཚོ་ད་ལྟ་ལྷ་སའི་རགས་ཆེན་བཞི་ནང་ནས་ཇོ་བོ་རགས་ཁ་ཟེར་དེ་བྱུང་རབས་ལོ་རྒྱུས་དང་འཕོ་འགྱུར་རབས་དེ་རེད། ད་དེ་ནས་གཉིས་པ་དེ་ལྷོ་ཡི་ཐོག་རྩེ་རགས་ཟེར་དེ་དམིགས་བསལ་གྱི་ད་ལོ་རྒྱུས་ཞིབ་ཕྲ་རུ་ཅིག་གས་རག་གི་མི་འདུག་དེ་ནས་གསུམ་པ་དེ་ནུབ་ཀྱི་ཆོས་རྒྱལ་རགས་ཟེར་དེ་རེད། དེ་གཉིས་ཀྱི་ས་གནས་རེད། ག་འདྲ་བྱུང་མ་བྱུང་ད་ས་གནས་སྐོར་དེ་ཅིག་གོང་ལ་ངོ་སྤྲོད་རགས་ཙམ་ཞུས་པ་དེ་རེད། དེ་མ་ཡིན་པའི་ང་ཚོ་ག་འདྲ་བྱུང་མ་བྱུང་དེ་ནང་བཞིན་གྱི་དེང་སང་གི་གནས་སྟངས་ག་འདྲ་ཆགས་ཡོད་མེད་དཔྱད་གཞི་ཡིག་ཆ་ཞིབ་ཕྲ་རུ་དེ་འདྲ་གས་རྙེད་མ་སོང་། ཨ་ནི་ལྷ་ས་ལ་ཡོད་པའི་ང་ཚོ་བོད་མི་བགྲེས་སོང་རྣམ་པ་ཚོ་ལ་བཀའ་འདྲི་ཞུས་པ་ཡིན་ནའི་དམིགས་བསལ་གྱི་གསུང་རྒྱུ་དེ་འདྲ་མི་འདུག་དེ་འདྲ་ཡིན་པ་ཡིན་ཙང་སྐབས་དེ་ལ་ཡང་ང་ཚོ་ཨ་ནི་ལྷ་སའི་ད་ལྟ་རགས་ཆེན་བཞིའི་ནང་ནས་ལྷོ་ཡི་ཐོག་རྩེ་རགས་ཆེན་དང་ནུབ་ཀྱི་ཆོས་རྒྱལ་རགས་ཟེར་དེ་ཚོ་ད་གྲངས་འདྲེན་ཙམ་ཅིག་མ་གཏོགས་མིང་ཙམ་ཅིག་མ་གཏོགས་ཞིབ་ཕྲའི་ལོ་རྒྱུས་ཡིག་ཐོག་ལ་བཀོད་ཐུབ་ཀྱི་མི་འདུག་ངག་ཐོག་ལ་མ་དམིགས་བསལ་ངོ་སྤྲོད་ཞུ་ཡ་རབ་ཅིག་མི་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་ཚོའི་སྐོར་དེ། ཡང་མ་འོངས་པ་ལ་ཡང་ཡིག་ཆ་རྙེད་པ་ཡིན་ན་དེའི་ཁ་སྐོང་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རབ་གཅིག་དེ་རེད་ཤག་ད་དེ་ནས་རགས་ཆེན་བཞི་པ་དེ་བྱང་གི་བྱེ་རགས་ཟེར་ཡ་དེ་རེད། དེ་མིང་དེ་རང་འཇགས་བསྡད་ཡོད་རེད། དེ་ལྷ་ས་གྲོང་ཁྱེར་གྱི་ད་ལྟ་བྱང་ངོས་སེ་རའི་རྒྱབ་རི་ད་ལྟ་གླང་ཆེན་གྱི་རི་ཟུར་ནས་མར་འགོ་བཙུགས་བྱས་བྱེ་རགས་དེ་ང་ཚོ་རྡོ་དེའི་ཕུ་ནས་མར་རྒྱུག་པའི་ད་ཆུ་དེ་ལས་ཕུ་ཆུ་ཟེར་གྱི་རེད་པ། དེ་སེ་ར་དགོན་པའི་ད་ལྟ་ལྷོ་ངོས་ནས་ནུབ་ལ་ཡ་ཆུ་དེ་རྒྱུག་གི་ཡོད་རེད། དེ་ཆུ་དེ་རྒྱུག་འགྲོ་སའི་རྒྱུད་དེ་ལ་ཡ་ང་ཚོ་བྱེ་མའི་རགས་ཅིག་ཡོད་པ་ཡིན་ཙང་དེ་ལ་ཡ་ང་ཚོ་ལོ་འཆར་ཅན་ཨ་ནི་རྡོ་དེའི་ད་ལྟ་ཕུ་ནས་མར་རྒྱུག་པའི་ཕུ་ཆུ་དེ་རྒྱས་བྱས་ལྷ་ས་གྲོང་ཁྱེར་ལ་ཡ་ཨ་ནི་ཆུ་ཡི་འཇིགས་པ་དང་ཉེན་ཁ་ཆེན་པོ་ཡོང་གི་ཡོད་རེད། འོ་ད་དེ་ཆུ་དེའི་གནོད་འཚེ་བཀག་ཡག་གི་ཆེད་དུ། ཨ་ནི་ང་ཚོ་ད་ཅི་ཇོ་བོ་རགས་ཆེན་ནང་བཞིན་རྡོ་ཡི་རགས་བརྒྱབ་པ་མ་ཡིན་པ། དེའི་རྒྱུད་ལ་ཡང་བྱེ་མ་མང་པོ་ཡོད་པ་ཡིན་ཙང་ཨ་ནི་བྱེ་མས་ཕར་རྩིག་པ་བརྒྱབ་པ་ཟེར་ནས་མི་འདུག་འོ་ད་བྱེ་མས་ཆུ་དེ་བཀག་པ་ཡིན་པ་ཡིན་ཙང་། ཨ་ནི་འདི་འདྲའི་ཆུ་དེ་ང་ཚོ་བྱེ་མའི་ཡུར་བུའི་ནང་ལ་ཡང་མར་དྲངས་བྱས་གཡས་གཡོན་ལ་ཡང་ཨ་ནི་བྱེ་མ་སྤུངས་པ་དེ་འདྲས་ཆགས་པ་ཡིན་ཙང་འདི་ལ་ཡང་ཨ་ནི་བྱང་གི་བྱེ་རགས་ཟེར་གྱི་ཡོད་རེད། བྱེ་མའི་རགས་བརྒྱབ་པ། འོ་དེ་རེད། ད་སྐབས་འགའ་ཤས་ཀྱི་ནང་ལོགས་ལ་ང་ཚོ་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཆུའི་གནོད་འཚེ་མ་ཡོང་ཡག་ཆེད་དུ་ཨ་ནི་བྱེ་རགས་ཀྱི་བྱང་ངོས་དེ་ཚོ་མར་གཤགས་ནས་ཨ་ནི་ཆུ་གློད་པའི་སྐབས་ལ་ང་ཚོ་ལྷ་སའི་ཐང་བཞི་ད་ཐང་བཞི་དེ་རྗེས་ལ་མར་ལོ་རྒྱུས་ལོགས་སུ་ཡོང་གི་རེད། བཞི་ཚན་གཅིག་གི་ནང་ལ། ཐང་བཞིའི་ནང་ལོགས་ནས་ད་ལྟ་ཚེས་གསུམ་ཐང་གི་ད་ལྟ་ཞིང་ཁ་དེ་ཚོ་བྱེ་མས་མནན་པའི་ལོ་རྒྱུས་འདི་འདྲའི་སྔས་མ་ཐེངས་མ་ཁ་ཤས་བྱུང་མྱོང་ཡོད་རེད། ཨ་ནི་མཐའ་མ་1975འི་ལོ་ལ་ཡ་ད་ལྟ་བྱེ་རགས་དེ་ཚོ་རྩ་བ་ནས་རྒྱ་མིས་ད་བཙན་བཟུང་བྱས་པའི་རྗེས་ལ་ཡ་བཟོ་བཅོས་བྱས་ནས་ད་ཤར་ད་ལྟ་གླང་ཆེན་རི་ཟུར་ནས་བཟུང་ང་གཅིག་གི་ནུབ་ད་ལྟ་དཔའ་རིས་ཁུལ་མདུན་གྱི་ད་ལྟ་འདམ་རའི་སྣེ་བར་དུ་ཨ་ནི་ཁ་ཞེང་ཆེ་ལ་གཏིང་རིང་པོ་ཡོད་པའི་ད་ལྟ་ང་ཚོ་ཆུ་ཡི་ཡུར་བུ་ཆུ་ཡུར་བཟོས་ཡོད་རེད། ཨ་ནི་གཡས་གཡོན་ལ་ཡ་ད་ལྟ་རྡོ་ཆེན་གྱི་རགས་དང་དེ་ལ་ཡ་ཨ་ནི་རྡོ་ཆེན་སྟེང་དེའི་སྒང་ལ་ཡ་ད་གླང་ཆེན་རི་ཟུར་གྱི་ནུབ་ངོས་ནས་བྱས་པ་ཅིག་གི་ཨ་ནི་བྱེ་མ་འཁྱིལ་སའི་རྫིང་ལ་སོགས་པ་དེ་འདྲས་བཟོས་བྱས་ད་དེང་སང་གི་ང་ཚོ་བྱེ་རགས་ཀྱི་རྣམ་པ་དེ་བསྡད་ཡོད་མ་རེད། ལྷ་ས་གྲོང་ཁྱེར་གྱི་ཨར་ལས་འཛུགས་སྐྲུན་གྱི་ཐོག་ནས་བྱེ་རགས་དེ་ཡི་ཚང་མ་ནུབ་པ་རེད། ད་དེང་སང་ང་ཚོ་དེ་སྔའི་ང་ཚོ་བྱེ་རགས་ཀྱི་རྒྱུད་ལ་ཨ་ནི་ཁང་པ་མང་པོ་རེད། གླིང་ག་ལ་སོགས་པ་དེ་འདྲས་ཀྱི་ད་བཟོ་སྐྲུན་བྱས་ནས་སྔས་མ་བྱེ་རགས་ཀྱི་རྣམ་པ་དེ་དེང་སང་ མིང་འདི་མ་གཏོགས་བྱེ་བྲག་གི་རྣམ་པ་འདི་མཇལ་གྱི་ཡོད་མ་རེད། འོ་ད་འདི་འགྱུར་བ་འགྲོ་ཕྱིན་པ་གཅིག་དེ་རེད། ད་འདི་ཡན་ཆད་འདི་ལྷ་སའི་རགས་ཆེན་བཞིའི་ངོ་སྤྲོད་དེ་བྱས། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་སྡེ་ཚན་37པ་ལྷ་སའི་བཞི་ཚན་21གི་ནང་ལས་ལྷ་སའི་ཟམ་པ་བཞི་ཟེར་དེ་རེད། སྔས་མ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ཆུ་བཙོག་པ་ད་བཙོག་ཆུ་དེ་ཚོ་ཚུར་རྒྱུག་ཡུལ་ས་འོག་ལ་ང་ཚོ་ཆུ་ཡུར་བཟོས་ཡོད་རེད། ཆུ་ཡུར་བཟོས་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་རྒྱུག་སའི་སྒང་ལ་ཡ་ང་ཚོ་ལྷ་སའི་མི་འགྲོ་སའི་གྲགས་ཅན་གྱི་གནའ་བོའི་ཟམ་པ་ཁག་བཞི་ཡོད་རེད། འོ་དེ་ལ་ཡ་ལྷ་སའི་ཟམ་པ་བཞི་ཟེར་གྱི་ཡོད་རེད། ཟམ་པ་བཞི་དེ་གཡུ་ཐོག་ཟམ་པ་དང་གཅིག་སྨོན་གྲོང་ཟམ་པ་དང་གཉིས། ཨ་ནི་དོན་གཅོད་ཟམ་པ་དང་གསུམ། སྐལ་བཟང་ཟམ་པ་དང་བཞི། འདི་བཞི་ལ་ཡ་ལྷ་སའི་ཟམ་པ་བཞི་ཟེར་གྱི་ཡོད་རེད། ད་ཟམ་པ་བཞིའི་ནང་ལོགས་ནས་དང་པོ་དོན་གཅོད་ཟམ་པ་དེ་དེང་སང་གི་ད་ས་ཆ་བྱས་པ་ཡིན་ན་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ང་ཚོ་རི་རྡོག་རྡོག་གསུམ་ཡོད་རེད་པ། རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་དཔལ་ཕྱག་ན་རྡོ་རྗེའི་བླ་རི་ཅོག་པུ་རི། འོ་དེའི་མདུན་ལ་ཆགས་ཡོད་རེད། ད་གཉིས་པ་སྐལ་བཟང་ཟམ་པ་ཟེར་དེ་སྔས་མ་གི་ས་ཡུལ་བྱས་པ་ཡིན་ན་ད་ལྟ་བོད་དམག་ཁུལ་ཁང་གི་ད་ལྟ་ནུབ་སྒོའི་ཉེ་འགྲམ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་སྨོན་གྲོང་ཟམ་པ་ཟེར་དེ་ཆགས་ས་དེ་ལྷ་ས་གྲོང་ཁྱེར་གྱི་ད་ལྟ་སྨན་ཁང་ནོར་བུ་གླིང་ཁའི་ཕྱོགས་ཀྱི་མཎྜལ་སྦུག་ཟེར། མ་རེད། ལྷ་སའི་ཤར་ཕྱོགས་ཀྱི་མཎྜལ་སྦུག་གི་ཉེ་འགྲམ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ནས་བཞི་པ་དེ་གཡུ་ཐོག་ཟམ་པ་ཟེར་དེ་ང་ཚོ་ལྷ་ས་གཙུག་ལག་ཁང་གི་མདུན་ནས་ཐད་ཀར་ཕྱིན་པ་ཡིན་ན་སྨན་རྩིས་ཁང་གི་ཉེ་འགྲམ་དེ་ལ་གཡུ་ཐོག་ལམ་ཁ་དེ་གཡུ་ཐོག་ལམ་ཟེར་ལབ་ཀྱི་ཡོད་རེད། འོ་དེ་ལ་ཡང་གནས་ཡོད་རེད། གཡུ་ཐོག་ད་དེང་སང་ཟམ་པ་བཞིའི་ནང་ལ་གཡུ་ཐོག་ཟམ་པ་དེ་མཐོང་རྒྱུ་ཡོད་རེད། གཞན་དག་དེ་གས་ད་མིང་ཙམ་མ་གཏོགས་ལྷག་ཡོད་མ་རེད། ད་དེའི་ནང་ནས་ལྷག་མ་ཡོད་པ་དེ་གཡུ་ཐོག་ཟམ་པ་ཡིན་པ་ཡིན་ཙང་གཡུ་ཐོག་ཟམ་པ་དེ་ལྷ་ལྡན་གཙུག་ལག་ཁང་གི་ད་མདུན་ངོས་ནས་ཐག་མི་རིང་བའི་ས་ཆ་ང་ཚོ་གཡུ་ཐོག་ལམ་གྱི་ལྷོ་ངོས་དེ་ལ་ཡོད་རེད། དེ་སྔས་མ་ལྷ་ས་དང་ཨ་ནི་ཞོལ་དེ་གཉིས་ཀྱི་བར་ལ་ཡ་ད་འགྲུལ་ལམ་གཙོ་བོ་གཅིག་ཆགས་བསྡད་ཡོད་རེད། ཕར་ཚུར་བརྒྱུད་དགོས་སའི། ཨ་ནི་གཡུ་ཐོག་ཟམ་པ་དེ་ང་ཚོ་རྫ་མགོའི་གཡུ་རྩེའི་ད་ལྟ་རྒྱ་ཕིབས་ཀྱི་ཐོག་བཀབ་པ་དེ་འདྲས་ཀྱི་ཟམ་པ་ཅིག་ཆགས་བསྡད་ཡོད་རེད། ཟམ་པ་དེའི་རིང་ཚད་ལ་ཨ་ནི་སྤྱི་ལེ་28དང་ཚེག་གསུམ་དང་ཞེང་ཚད་ལ་ཡང་སྤྱི་ལེ་6དང་ཚེག་5ཡོད་པ། ཨ་ནི་ཟམ་མིག་དེ་ལ་ཡང་ཟམ་མིག་ལྔ་ཡོད་པ། འོ་དེ་འདྲས་ཆགས་བསྡད་ཡོད་རེད། དེའི་མཐོ་ཚད་ལ་སྤྱི་ལེ་3ཙམ་ཡོད་པའི་ཨ་ནི་རྡོ་རྩིག་ཡིན་རེད། དེ་ནང་བཞིན་གྱི་ཟམ་མིག་དེ་ཚོ་ལ་ཡང་ད་ཤར་ནས་ནུབ་ལ་ཡང་ཨ་ནི་བར་སྟོང་རེ་རེ་ཡོད་རེད། བར་སྟོང་རེ་རེ་གི་བར་དེ་ཚོ་ལ་ཡང་ཨ་ནི་སྒྱོགས་སྒྲོམ་བསྒྲིགས་ཡོད་པའི་ཟམ་པ་ཅིག་རེད། ཨ་ནི་རྩིག་པའི་ཐོག་ལ་ཡང་ང་ཚོ་གདུང་མ་ཚོ་དགུ་བསྒྲིགས་བྱས་དེའི་སྟེང་ལ་ཡང་ཨ་ནི་རྒྱ་ཕིབས་ཀྱི་སྒྲོམ་བཟོས་བྱས་རྒྱ་ཕིབས་བཀབ་ཡོད་རེད། རྒྱ་ཕིབས་དེ་ད་ང་ཚོ་རྫ་མགོའི་གཡུ་རྩེ་བརྒྱུད་པའི་རྒྱ་ཕིབས་རྒྱ་ནག་གི་ལུགས་སྲོལ་དེ་རེད། འོ་ད་འདིའི་བཟོ་རྩལ་དེ་ང་ཚོ་བོད་དང་རྒྱ་ནག་བྱས་བྱས་རྒྱ་བོད་ལག་རྩལ་ཟུང་འབྲེལ་བྱས་ནས་ཨར་ལས་འཛུགས་སྐྲུན་གྱི་རྣམ་པའི་ཐོག་ནས་བཟོས་པའི་གཡུ་ཐོག་ཟམ་པ་ཅིག་ཆགས་བསྡད་ཡོད་རེད། ད་ཟམ་པ་དེའི་འོག་ལ་ཡང་སྔས་མ་59འི་གོང་ལ་ཡིན་པ་ཡིན་ན་ལྷ་སའི་གྲོང་ཁྱེར་ནང་གི་ཨ་ནི་རྫབ་ཆུ་ཕལ་ཆེར་དེ་གཡུ་ཐོག་ཟམ་པ་དེའི་འོག་ལ་ཡང་བརྒྱུད་ནས་འགྲོ་གི་ཡོད་རེད། གདུང་མའི་དཀྱིལ་དེ་ལ་ཡང་སྔས་མ་ལྕགས་ཀྱི་ཨ་ལོང་ཆེན་པོ་ཅིག་ཡོད་རེད། ལྕགས་ཀྱི་ཨ་ལོང་ཆེན་པོ་དེ་ལྷ་ས་གྲོང་ཁྱེར་གྱི་ད་བདེ་འཇགས་ལྟ་རྟོག་བྱས་ཏེ་སྣང་རྩེ་ཤག་གི་འགན་འཁྱེར་གྱི་ཡོད་རེད། དེ་ནས་ཞོལ་གྱི་ཁོངས་གཏོགས་དེ་གས་ཞོལ་པ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་འགན་འཁྱེར་གྱི་ཡོད་པ་ཡིན་ཙང་དེ་སྣང་རྩེ་ཤག་དང་ཞོལ་པ་ལས་ཁུངས་གཉིས་ཀྱི་ས་མཚམས་དེ་གཡུ་ཐོག་ཟམ་པའི་ད་ལྟ་སྟེང་དེ་ལ་ཡང་ང་ཚོ་དཀྱིལ་དེ་ལ་ཡང་ཨ་ནི་གདུང་མའི་ངོས་ལ་ལྕགས་ཀྱི་ཨ་ལོང་ཆེན་པོ་ཅིག་ཡོད་རེད། འོ་ད་འདི་ཨ་ལོང་འདི་ཕལ་ཆེར་གཙོ་ཆེར་བྱས་ནས་སྣང་རྩེ་ཤག་དང་ཞོལ་པ་ལས་ཁུངས་ཀྱི་ཁྱབ་ཁོངས་དབྱེ་བ་ཕྱེ་སའི་ས་མཚམས་འདི་འདི་ནས་ངོས་འཛིན་གྱི་ཡོད་རེད། ཟམ་པ་འདི་སྤྱི་ཡོངས་ང་ཚོ་བོད་པའི་དམངས་ཁྲོད་ཀྱི་ལོ་རྒྱུས་ཟེར་ནས་མི་འདུག་ཡང་ན་ངག་རྒྱུན་གསུང་སྲོལ་བྱས་པ་ཡིན་ན། ཨ་ཅེ་རྒྱ་བཟའ། ད་རྒྱ་བཟའ་ཀོང་ཇོ་བོད་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་གདན་དྲངས་པའི་རྗེས་ལ་ཨ་ཅེ་རྒྱ་བཟས་ཟམ་པ་དེ་བསྐྲུན་པ་རེད་བྱས། འོ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། རི་མོ་རྙིང་པ་ཚད་ལྡན་དེ་ཚོ་ལས། ཚད་ལྡན་ཁག་དེ་ཚོ་ལ་བལྟས་པ་ཡིན་ན་དམིགས་བསལ་གྱི་གཡུ་ཐོག་ཟམ་པའི་སྐོར་དེ་འདྲ་གས་གསལ་ཡོད་མ་རེད། ཡིན་པ་ཡིན་ནའི་ངག་རྒྱུན་གསུང་སྲོལ་ལ་ཨ་ཅེ་རྒྱ་བཟས་བཟོས་པའི་དེ་འདྲའི་ལོ་རྒྱུས་ཤིག་གསུང་སྲོལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ལོ་རྒྱུས་ཡིག་ཆ་རང་གི་ཐོག་ལ་དེ་འདྲའི་གསལ་པོ་དེ་འདྲ་ཡོད་པ་དེ་ཚོ་དཀོན་པོ་ཡིན་ས་རེད། ཡང་འགའ་ཤས་ཀྱིས་གཡུ་ཐོག་ཟམ་པ་ཟེར་ཡས་དེ་སྤྱི་ལོའི་དུས་རབས་18པའི་ནང་ལོགས་ལ་རྒྱ་ནག་གི་ད་ལྟ་ཆིང་རྒྱལ་རབས་ཀྱི་ད་ཅི་ང་ཚོ་ཨམ་བན་གྱི་སྐོར་ཞུས་པ་ཡིན་ཙང་བོད་བཞུགས་ཨམ་བན་གྱིས་གསར་པ་བརྒྱབ་པ་དེ་འདྲས་རེད་ཟེར་ལབ་ཀྱི་ཡོད་རེད། དེ་ད་འདི་ཁུངས་དག་པ་དང་ཡིན་ཤས་ཆེ་བ་ཡོད་རེད། ད་དེ་ནས་ང་ཚོ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་མན་ཇུའི་ཨམ་བན་གཅིག་གིས་ད་ལྟ་ལྷ་ས་དང་ཨ་ནི་ཞོལ་གྱི་བར་ལ་ཡང་ང་ཚོ་ཆུ་ཆེན་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་དབྱར་ཁ་ད་ལྟ་ཆུ་རྒྱས་པའི་སྐབས་ལ་ཨ་ནི་འགྲུལ་པ་ཕར་ཚུར་འགྲོ་དུས་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་དེ་འདྲས་ཀྱི་རྒྱང་གྲགས་ལྔ་ཡོད་པའི་ ཨ་ནི་གཡུ་རྩེའི་རྒྱ་ཕིབས་ཅན་གྱི་ཟམ་ཆེན་སྲ་ཞིང་བརྟན་པ་ཡིད་དུ་འོང་བ། ཨ་ནི་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་གོང་འཕེལ་ཡོང་ཡག་གི་ཆེད་དུ་དེ་འདྲས་ཀྱི་ཟམ་པ་ཅིག་བརྒྱབ་པ་རེད་ཟེར་ཡག་གི། འོ་དེའི་འགྲོ་སོང་དེ་ཚོ་ཡང་རྒྱ་ནག་གོང་མའི་བང་མཛོད་ནས་ཨ་ནི་རྒྱ་དངུལ་དང་བྱས་པ་ཡིན་ན་སྲང་ཁྲི་ཕྲག་མང་པོ་ཅིག་བླངས་བྱས། འོ་དེ་འདྲས་ཀྱི་བརྒྱབ་བྱས་དེའི་རྫིང་བུ་བརྡོལ་བ་རེད་ཟེར་གི། གང་ལྟར་དེ་འདྲས་ཀྱི་ད་དངུལ་མང་པོ་བཏང་འགྲོ་སོང་ཆེན་པོ་བཏང་མེད་པ་ཡིན་ཙང་ཨ་ནི་དངུལ་དེ་རྒྱ་ནག་ཨམ་བན་གྱིས་བར་ཆད་བྱས་པ། འོ་དེ་རྫིང་བུ་ལུས་བྱས་རྗེས་ལ་ཡང་ཨམ་བན་དེ་ཨ་ནི་ཁྲིམས་ཐོག་ནས་སྲོག་ཐོག་བཏང་པའི་ལོ་རྒྱུས་དེ་འདྲའི་བཤད་སྲོལ་ཡོད་པ་དེ་འདྲའི་ལོ་རྒྱུས་སྒང་ལ་འཁོད་ཡོད་རེད། ད་དེ་ནས་གསུང་སྲོལ་གཅིག་དེ་གཡུ་ཐོག་ཟམ་པའི་སྒང་ལ་རྟ་ཕོའི་ཉིན་ལམ་18། རྒན་མོ་ང་རང་བྱས་ན་ཞོགས་ལམ་གཅིག་གི་ས་རེད་ཟེར་གི། འོ་དེ་འདྲས་ཀྱི་དམངས་ཁྲོད་ཀྱི་ངག་རྒྱུན་ནང་ལ་གཏམ་རྒྱུད་དེ་འདྲ་ཅིག་གསུང་སྲོལ་ཡོད་རེད། ད་གཏམ་རྒྱུད་འདི་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་པ་རྫོགས་པའི་རྗེས་ལ་ཨ་ཕྱི་རྒྱ་བཟའ་བཙུན་མོ་ལ་གདན་དྲངས་པ་ཡིན་ཙང་ཁོང་གི་རྟེན་སྐལ་ལ་ད་ལྟ་ལྷ་སའི་ཇོ་བོ་ཤཱཀྱ་མུ་ནེ་བོད་ལ་ཡར་གདན་འདྲེན་ཞུས་པ་རེད་བ། དེ་སྲོང་བཙན་སྒམ་པོ་སྐུ་གཤེགས་པའི་རྗེས་ལ་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་རྒྱ་ནག་ལ་མར་གདན་འདྲེན་ཞུ་མཁན་རེད་ཅེས་རྒྱ་མི་དམག་མི་དེ་འདྲ་བོད་ལ་ཡར་ཡོང་གི་ཡོད་པའི་འོ་དེ་འདྲས་ཀྱི་ལོ་རྒྱུས་དེ་འདྲ་བྱུང་བ་རེད། ད་དེ་ཚོ་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་བྱས་ཁོང་གི་སྲས་ཨ་ནི་གུང་རི་གུང་བཙན་དང་འོ་དེ་ཚོའི་ལོ་རྒྱུས་སྐབས་ལ་རྒྱལ་རབས་ལོ་རྒྱུས་སྒང་ལ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། གདན་འདྲེན་ཞུ་ཡས་ཀྱི་ཆེད་དུ་ཨ་ནི་རྒྱ་མི་དམག་མི་བོད་ལ་ཡར་ཡོང་བྱས་ལྷ་སའི་གཡུ་ཐོག་ཟམ་པའི་འགྲམ་བར་དུ་རྒྱ་མི་དམག་མི་ཡོང་བ་རེད། ཨ་ནི་སྐབས་དེ་ལ་ཡ་མ་གཅིག་དཔལ་ལྡན་ལྷ་མོའི་ད་ལྟ་སྤྲུལ་པ་ཨ་ནི་ག་ཟེར་རེད། རྨོ་མོ་རྒན་གོག་ཅིག་ད་དཔལ་ལྡན་ལྷ་མོའི་རྨོ་མོ་རྒན་གོག་ཅིག་ལ་སྤྲུལ་བྱས། ཨ་ནི་རྒྱབ་ལ་ཡ་ང་ཚོ་ཟོམ་པ་ལྷམ་དེ་འདྲ་རས་བསྡད་པ། ཨི་ཁུང་བརྡོལ་བསྡད་པ་དེ་འདྲའི་སླེ་པོ་གང་ཨ་ནི་སྒལ་པ་ལ་བསྣམས་བྱས་གཡུ་ཐོག་ཟམ་པའི་སྒང་ནས་མར་བྱོན་པའི་སྐབས་ལ་ཨ་ནི་རྒྱ་མི་དམག་མི་དེ་ཚོ་གཡུ་ཐོག་ཟམ་པའི་འཁྲིས་ལ་སླེབས་པ། འོ་དེ་ནས་ཨ་ནི་ཐུག་བྱས་རྒྱ་མི་དམག་མིས་ཨ་ནི་རྨོ་མོ་དེ་ལ་ཡ། ད་གཡུ་ཐོག་ཟམ་པ་ནས་ལྷ་གཙུག་ལག་ཁང་བར་དུ་ཨ་ནི་ས་ཐག་རིང་ལོས་ཡོད་ཟེར་སྐད་ཆ་དྲིས་པའི་སྐབས་ལ། ཨ་ནི་དཔལ་ལྡན་ལྷ་མོའི་སྤྲུལ་པ་ད་ལྟ་རྨོ་རྒན་མོ་དེས་ཨ་ནི་ད་ལྟའི་གོང་ལ་ཞུས་པའི་གཡུ་ཐོག་ཟམ་པའི་སྒང་ལ་རྟ་ཕོའི་ཉིན་ལམ་18། རྒན་མོ་ང་རས་བྱས་ན་ཞོགས་ལམ་གཅིག་གི་ས་རེད་ཟེར་ཏེ། འོ་ད་དེ་དུས་ལབ་པ་རེད། དེ་རེད་ལབ་པ་ཡིན་ཙང་ཁོ་རང་གིས་བྱས་ཙང་ང་ལྷ་ས་ནས་ད་ལྟ་གཡུ་ཐོག་ཟམ་པ་བར་དུ་ཡོང་བྱས་ཨ་ནི་ཁོ་རང་གིས་ད་ལྟ་རྒྱབ་ལོགས་ལ་སྐེ་སླེ་པོའི་ནང་ལོགས་ལ། ད་ལྟ་ལྷམ་ཨི་ཁུང་བརྡོལ་དང་ཟེར་བསྡད་པ། འོ་དེ་གྱད་ཟེར་སའི་བར་དུ་ཡོང་བ་ཡིན། ད་དུང་ང་ཚོ་རྐང་པར་གྱོན་པའི་ལྷམ་གོན་པ་དེ་རྫོགས་འགྲོ་ཡོད་ཟེར་དེ་འདྲ་བཤད་པ་ཡིན་ཙང་ཨ་ནི་རྒྱ་མིའི་དམག་མི་དེ་ཚོ་འུ་རུ་ཅིག་ཐུག་བྱས་ད་དུང་ཐག་རིང་པོ་འདུག་བསམ་བྱས་ཨ་ནི་ཡིད་ཐང་ཆད་ནས་གཡུ་ཐོག་ཟམ་པ་ནས་མར་རྒྱ་ནག་ལ་མར་ལོག་ཕྱིན་པ་རེད། དེ་འདྲ་བྱས་ནས་ཨ་ནི་ལྷ་སའི་ཇོ་བོ་ཤཱཀྱ་མུ་ནེ་རྒྱ་ནག་ལ་མར་གདན་དྲངས་མ་ཐུབ་པ་རེད་ཟེར་གི། འོ་ངག་རྒྱུན་ལོ་རྒྱུས་དེ་འདྲའི་ཅིག་གཡུ་ཐོག་ཟམ་པ་དང་འབྲེལ་ནས་གསུང་སྲོལ་ཡོད་རེད། ད་དེ་བདེན་པ་ཡིན་མིན་རྣམ་པ་ཚོས་དཔྱད་པ་བྱེད་དགོས་པ་ཅིག་རེད། ད་དེ་ངག་རྒྱུན་གསུང་སྲོལ་བྱས། ད་དེང་སང་གཡུ་ཐོག་ཟམ་པ་འདི་ང་ཚོ་ཕར་ཚུར་འགྲུལ་པ་འགྲོ་ཟེར་དེ་འདྲ་ད་གོ་ཆོད་ཀྱི་ཡོད་མ་རེད། ཆོད་ཡ་ཡོད་མ་རེད། ད་གྲོང་ཁྱེར་ཁོ་ར་འགྱུར་བ་ཕྱིན་པ་ཡིན་ཙང་ད་ལྷ་ས་གྲོང་ཁྱེར་གྱི་གནའ་ཤུལ་གྱི་སྲུང་སྐྱོབ་བྱ་ཡུལ་གྱི་གྲས་ལ་ཡ་ཚུད། ཨ་ནི་དེང་སང་ཆ་བཞག་པ་ཡིན་ན་གཡུ་ཐོག་ཟམ་པའི་ལྷོ་ཡི་ངོས་དེ་གའི་ད་རྒྱབ་ཀྱི་ཕྱོགས་ནས་དུམ་བུ་བཞིའི་ཆ་གཅིག་དེའི་ད་ལྟ་ཤང་ནའི་ཨར་ཟེར་གྱི་རྒྱ་མིའི་ད་ལྟ་གྱོན་གོས་ཚོང་ཁང་ཅིག་བཟོས་ཡོད་རེད། སྔོན་མ་ང་བོད་ལྷ་ས་ཕྱིན་པའི་སྐབས་ལ་བྱང་གི་ངོས་ཟེར་ནས་མི་འདུག་ཡང་ན་མདུན་གྱི་ངོས་དེ་ནས་ད་སུམ་ཆ་བཞི་ཆ་གསུམ་གྱི་འདི་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་ཁྱད་ལྡན་ཡུལ་སྲོལ་ནོར་རིགས་བཟོ་སའི་ཕྱག་རྟགས་ཚོང་ཁང་ཟེར་གྱི་འོ་དེ་འདྲས་ཀྱི་སྒོ་བྱང་གི་སྐད་ཆའི་ཚོང་ཁང་བྱས་དང་བྱེད་བཞིན་པ་གཅིག་ཆགས་བསྡད་ཤག་འོ་ད་འདི་ང་ཚོ་ཟམ་པ་བཞིའི་ནང་གི་སྐད་གྲགས་ཆེ་བ་གཡུ་ཐོག་ཟམ་པའི་སྐོར་དེ་རེད། ད་གཉིས་པ་འདོད་འཇོ་ཟམ་པ་དང་གསུམ་པ་སྐལ་བཟང་ཟམ་པ། བཞི་པ་སྨོན་གྲུབ་ཟམ་པ་ཟེར་ཡ་དེ་ཚོའི་སྐོར་དེ་ད་ལྟ་དེབ་ཐེར་ཀུན་གསལ་མེ་ལོང་གི་ནང་ལོགས་ལ། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ཐོག་མར་ད་ལྟ་ལྷ་ལྡན་ལ་ཡ་གདན་ཞུ་གནང་བའི་སྐབས་ལ་སྨོན་གྲུབ་ཟམ་པ་བརྒྱུད་བྱས། དེ་ནས་ཤར་སྐྱ་རེ་ནས་ང་ཚོ་རྒྱ་བོད་དམག་དཔུང་གི་རུ་སྒྲིག་བྱས། ཨ་ནི་དཔོན་སྣེ་དང་དཔོན་ཚོ་ལ་ཞུ་ཡས། དེ་ནང་བཞིན་གྱི་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ལྷོ་ངོས་ད་ལྟ་གསུང་ཆོས་ར་བ་ལ་ཡ་ཕེབས་པའི་སྐབས་ལ། ཨ་ནི་གནས་ཆུང་ད་ལྟ་དགྲ་ལྷ་ཡོན་ཏན་དཀར་པོ་ཕེབས་བསུ་ལ་བཅར་བ་རེད་ཟེར་གི་འདི་འདྲ་གི་རྣམ་ཐར་དེ་ཚོ་འཁོད་ཡོད་རེད། འཁོད་ཡོད་དུས་སྐབས་དེ་དུས་སྨོན་གྲུབ་ཟམ་པའི་འོག་ལ་ཡ་ཨ་ནི་ག་ཚོད་རེད། ཆུ་རྒྱུག་གི་ཡོད་པ་ལ་སོགས་པ་དེ་ཚོ་ང་ཚོ་རྟོགས་ཐུབ་ཡས་དང་འདི་ཆགས་བསྡད་ཡོད་རེད། ད་ཕྱིས་སུ་ང་ཚོ་སྨོན་གྲུབ་ཟམ་པ་ལ་སོགས་པ་དེ་ཚོའི་འོག་ལ་ཡ་ཨ་ནི་རྒྱུག་མཁན་གྱི་ཆུ་མེད་པ། རྒྱུག་ཆུ་མེད་པ་ཡིན་ཙང་ཨ་ནི་ང་ཚོ་འགྲུལ་པ་ཕར་ཚུར་འགྲོ་སའི་ཟམ་པ་ལ་ཡ་ད་གོ་མ་ཆོད་པ་ཟེར་ན་མི་འདུག་བེད་སྤྱོད་མེད་པ་ཆགས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེང་སང་ང་ཚོ་གྲོང་ཁྱེར་གྱི་འཛུགས་སྐྲུན་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་དེ་ཚོ་ཚང་མ་མེད་པ་ཆགས་ནས་ད་ས་ཆ་ངོས་འཛིན་བྱེད་ཡ་ཧ་ཅང་གི་དཀའ་ལས་ཁག་པོའི་གནས་སྟངས་རབ་ཅིག་ཆགས་བསྡད་ཡོད་རེད། ད་མིང་གི་ལྷག་མ་དངོས་གནས་ཆགས་བསྡད་ཡོད་རེད། ད་གཞན་དག་ང་ཚོ་ལྷ་སའི་ད་ལྟ་ཞི་བདེ། དགའ་ལྡན་བསམ་གཏན་གླིང་གི་མཚན་ལ་ཆ་བཞག་པ་ཡིན་ནའི་ཞི་བདེ་ཟམ་བཞི་མ་ཞེས་ཞུ་གི་ཡོད་རེད། ཟམ་བཞི་མ་ཟེར་ཡ་དེ་སྔས་མ་དགོན་པ་དེའི་མཐའ་འཁོར་དེ་ཚོ་ལ་ཡ་ཟམ་པ་བཞི་ཡོད་པ་ཡིན་ཙང་། ཨ་ནི་དགོན་པ་དེའི་མིང་ལ་ཡ་ཞི་བདེ་ཟམ་བཞི་མ་ཟེར་ཅིག་མཚན་ཐོགས་པ་རེད་ཟེར་ཅིག་གསུང་གི་ཡོད་རེད། ཡིན་པ་ཡིན་ན་དེང་སང་ཨ་ནི་ཟམ་པ་དེ་ཚོའི་ནང་ནས་ཅི་ཡང་ང་ཚོ་ཡོད་མ་རེད། ད་གཞི་ནས་གཞན་དག་གཅིག་དེ་ད་ལྟ་ལྷ་སའི་ཤར་ཕྱོགས་ད་ལྟ་ཡུན་རིང་ལྷ་ཁང་། ལྷ་སའི་ལྷ་ཁང་བཞིའི་ཁོངས་གཏོགས་ནས་ད་ཡུན་རིང་ལྷ་ཁང་གི་བྱང་གི་ངོས་དེ་ལ་ཡོད་པའི་ར་མགོ་ཟམ་པ་དང་གཅིག་དེ་ནས་ལྷ་སའི་ནང་ལོགས་ལ་གལ་ཆུང་ཟམ་པ་དང་གཉིས། དེ་ནས་ཁྲོམ་གཟིགས་ཁང་འཁྲིས་ལ་ཡོད་པའི་ཀེང་ཏུང་ཟམ་པ་དང་། ཨ་ནི་ར་མོ་ཆེའི་འཁྲིས་ལ་ཡོད་པའི་ར་མོ་ཆེའི་རྡོ་ཟམ་ཟེར་མི་འདུག་ཡང་ན་དེ་མ་ཡིན་པའི་ལྷ་སའི་ད་ལྟ་ཀུ་རུ་ཟམ་པ་ལ་སོགས་པ། འོ་དེ་འདྲས་ལྷ་སའི་ད་ལྟ་ཟམ་པ་བཞིའི་ནང་ལོགས་ལ་ཡང་ཟམ་པ་དེ་ཚོ་འགའ་ཤས་ནང་ལ་དྲངས་སྲོལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ལྷ་གདོང་ཤན་ཁ། ཀུ་རུ་ཟམ་པ་ཆགས་ས་དེ་ལྷ་གདོང་ཤན་ཁ་འཁྲིས་ལ་ཆགས་བསྡད་ཡོད་རེད་པ། ལྷ་གདོང་ཤན་ཁ་དེ་ང་ཚོ་ཚལ་གུང་ཐང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། ཤན་ཁའམ་ཡང་ན་ལྷ་གདོང་ཤན་ཁ་ཟེར་ཞུ་གི་ཡོད་རེད་པ། དེ་སྔས་མ་ང་ཚོ་ལྷ་ས་སྐྱིད་ཆུའི་ཨ་ནི་ལྷོ་དང་བྱང་གི་བར་དུ་ཕར་ཚུར་འགྲུལ་པ་ཨ་ནི་སྐྱེལ་འདྲེན་བྱེད་སའི་ང་ཚོ་ད་གྲུ་ཁ་ཟེར་ནས་མི་འདུག་ད་ཆུའི་འགྲུལ་པ་ཕར་ཚུར་སྐྱེལ་འདྲེན་བྱེད་གཙོ་བོ་ཆགས་བསྡད་ཡོད་རེད། ད་དབྱར་ཁའི་སྐབས་ལ་ཡིན་པ་ཡིན་ན་ཟླ་བ་7་རིང་ག་ཨ་ནི་སྐོར་བ་བཏང་ཡ་དང་། དགུན་ཁ་ཟླ་བ་5འི་རིང་ག་ཨ་ནི་གྲུ་ཤལ་རྟ་མགོ་ཅན་ལ་སོགས་པ་དེ་འདྲའི་ཕར་ཚུར་བཏང་བྱས་འགྲུལ་པ་བསུ་སྐྱེལ་བྱེད་ཀྱི་ཡོད་རེད། ད་སྐུ་འགྲུལ་དོ་དམ་པ་དེ་ཚོ་ལ་ཡ་སྐབས་དེ་དུས་དོ་དམ་བྱེད་མཁན་དེ་ཚོ་སྒེར་རི་ཤན་ཁ་བ་ཞུ་ཡས་ཁོང་གིས་གནང་གི་ཡོད་རེད། ཨ་ནི་སྐུ་འགྲུལ་འགྲོ་བའི་སྐབས་ལ་གླ་ཆ་ཧ་ཅང་གི་ཆེན་པོ་ལེན་གྱི་ཡོད་པ། ཨ་ནི་འགྲུལ་པ་དེ་ཚོ་ཕར་ཚུར་ཆུ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལྷ་སའི་སྐྱིད་ཆུ་ལ་ཡ་དུས་ཐོག་ལ་ཡ་ཨ་ནི་ཕར་འགྲོ་ཚུར་འགྲོ་བྱེད་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་ལྷ་སའི་སྐྱིད་ཆུའི་ཁ་ལ་ཡ་ཨ་ནི་ཞོགས་པའི་སྔ་པོ་ནས་ཨ་ནི་ག་ཚོད་རེད་ད་སྐུ་འགྲུལ་དང་གྲུ་ཤལ་བཏང་ཡ་ཆེད་དུ་རྒྱུན་རིང་པོ་སྒུག་ནས་བསྡད་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྔས་མ་ད་ལྟ་ཇོ་མོ་ལྷ་གདོང་ཤན་ཁའི་གྲུ་ལ་རྔ་གྲུ་བཏང་ནས་གནས་ཆེན་པོ་ཏ་ལ་རུ་ཉི་མ་ཤར་ནས་སླེབས་བྱུང་ཟེར་ཡ་གི་ལྷ་སའི་ད་ལྟ་དམངས་གཞས་དེ་ཨ་ནི་དེ་ནས་བྱུང་བ་རེད་ཅེས་གསུང་གི་ཡོད་རེད། ད་དེ་ནས་1954་ལོ་ལ་ད་ལྟ་ང་ཚོ་ལྷ་སའི་ཨ་ནི་ཀུ་རུ་ཟམ་པ་དེ་བརྒྱབ་པ་རེད་པ། དེའི་སྔོན་ལ་ཟམ་པ་ཡོད་མ་རེད། ང་ཚོ་གྲུ་ཤན་དང་སྐུ་འགྲུལ་བཏང་གི་ཡོད་རེད་པ། 54་ལོ་ལ་ད་ལྟ་ལྷ་སའི་ཟམ་ཆེན་དེ་བཟོས་པའི་སྐབས་ལ་ཨ་ནི་ལྷ་གདོང་ཤན་ཁའི་དང་ང་ཚོ་གྲུ་གླ་དེ་ཚོ་ཧ་ཅང་གི་གྲུ་གླ་འཕར་རེད། འཕར་ཡིན་པ་ཡིན་ཙང་ཨ་ནི་སྐྱིད་ཆུའི་ལྷོ་ནས་བྱང་ལ་ད་འགྲོ་འོང་བྱེད་མཁན་དེ་ཚོ་ལ་ཧ་ཅང་གི་ལྕགས་སྲིན་པོ་ཟེར་ནས་མི་འདུག་ཡང་ན་བརྡབ་གསིག་ཟེར་ནས་མི་འདུག་དཀའ་ངལ་ཆེན་པོ་བཟོས་པ་རེད། ད་དེ་ནས་1954་ལོ་ལ་ལྷ་སའི་ད་ལྟ་སྐྱིད་ཆུ་ལ་ཟམ་ཆེན་བཟོས་བྱས་ཨ་ནི་ཟམ་པ་དེ་ལེགས་གྲུབ་བྱུང་བའི་རྗེས་ལ་ད་སྐོར་བ་དང་གྲུ་ལ་སོགས་པ་དེ་ཚོ་ལ་བརྟེན་མ་དགོས་པ་ཡིན་པ་ཡིན་ཙང་། ཨ་ནི་ཟམ་པའི་ཐོག་ནས་ཕར་ཚུར་སྟབས་བདེ་པོའི་ཐོག་ནས་དུས་ཚོད་ག་དུས་འགྲོ་དགོས་ཀྱི་ཡོད་པ་ནས་འགྲོ་ཆོག་ཆོག་ཆགས་པ་ཡིན་ཙང་། ཨ་ནི་སྐོར་བ་ད་ལྟ་སྐུ་འགྲུལ་བཏང་མཁན་གྱི་བདག་པོ་དེ་ཚོས་ད་ཕར་ཚུར་འགྲུལ་པ་སྐྱེལ་འདྲེན་གྱི་ཟ་སྒོ་དེ་ཚོ་ད་ཁོང་ཚོའི་ཡོང་སྒོ་ལེན་ཡ་ཟེར་ནས་མི་འདུག་ཟ་སྒོ་འགག་པ་ཡིན་ཙང་ཨ་ནི་ཁ་ལ་ཀུ་རུ་བརྒྱབ་པ་ཡིན་ཙང་། ཨ་ནི་ཟམ་པ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཟམ་པ་དེ་ལ་ལྷ་སའི་ཀུ་རུ་ཟམ་པ་ཟེར་གྱི་མིང་དེ་འོ་དེ་ནས་ཐོགས་པ་རེད། འོ་ད་འདི་ཡན་ཆད་འདི་ལྷ་སའི་ཟམ་ཆེན་བཞིའི་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་འདི་ཡན་ཆད་གྲུབ་པ་ཡིན། ད་ཆུ་ཚོད་ཕྱེད་ཀ་ཟིན་གྱི་འདུག་ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དེ་འདིའི་འཕྲོས་དེ་རྗེས་མ་ཞུ་ཆོག་པ་བྱུང་། འདིའི་འཕྲོས་དེ་རྗེས་མ་ཞུ་ཆོག་པ་བྱུང་།